ཨོ་ཚང་མར་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་འདི་དྲ་ཐོག་ནས་རེད་བ། ནེཊ་ནས་ང་ཚོ་བོད་ཡིག་སྦྱང་ས་ཞིག་འདུག་ཨ་ར་པ་ཙ་ལབ་ཅིག་དེ་ནས་འདི་ནང་ལ་ང་ཚོ་ག་འདྲ་ཞུས་ནས་འཛུལ་གྱི་ཡོད་མེད། འདི་སྐོར་ལ་ང་བརྙན་ཐུང་ཞིག་བཟོ་བ་དྲན་སོང་། ད་ལྟ་ང་ཚོ་འདི་ཨ་ར་པ་ཙ་ནང་ལ་འཛུལ་ཡས་ན་ཨ་ནི་འདི་ནི་རེད་ཤག་ཡང་ན་ང་ཚོ་Google Chrome་བྱས། ཡང་ན་Safari་ཡོད་ར། འདི་གཉིས་གང་རུང་ཡོད་ན་འགྲིག་གི་ས་རེད། ད་ལྟ་ངས་འདི་Safari་ནི་བེད་སྤྱོད་བྱེད་ཀྱི་ཡོད། ག་ས་དེ་Chrome་འདི་བེད་སྤྱོད་བྱེད་ཀྱི་ཡོད། ཨ་ནི་Chrome་ནང་ལོགས་ལ་ང་ཚོ་ད་དུང་འདི་འདྲ་བཙལ་ས་ཞིག་འདུག་སརཆ་བྱེད་ས་ཞིག་འདུག་འདིའི་ནང་ལོགས་ལ་ང་ཚོ་གིས་ཨ་ར་པ་ཙ་ལབ་བྲིས་པ་ཡིན་ན་ར། ཨིན་ཇི་ནས་བྲིས་ན་འགྲིག་གི་ས་རེད། ARAPATSA་འདུག་ཨ་ར་པ་ཙ། ཨ་ར་པ་ཙ་མར་བྲིས་འདི་འདྲ་བཙལ་བ་ཡིན་ན། ང་ཚོ་གི་ཁ་པར་དང་དེ་ནས་གློག་ཀླད་འདི་འདྲ་ཞིག་སྟོན་ལེགས་རེད་ར། འདི་ལ་ང་ཚོ་ཨ་ར་པ་ཙ་སྟོན་གྱི་འདུག་ཕྱི་ལོགས་འདི་ལ་ཚོན་སྔོན་པོ་བྱས་ནང་ལོགས་དཀར་པོ་བྱས་བྱས་ཤིག་སྒོར་སྒོར་ཞིག་འདུག་འདི་འདྲ་ཞིག་སྟོན་གྱི་ཟེར། འདི་སྟོན་དུས་སྐབས་སུ་ང་ཚོ་ཨ་ར་པ་ཙ་འདི་ནང་ལོགས་འཛུལ་བ་ཡིན་ན། ཁ་ཐུག་ཨ་ར་པ་ཙ་འདི་ལ་ཞུགས་ནས་ནང་ལོགས་འཛུལ་བ་ཡིན་ན། ཨ་ནི་འདི་འདྲ་ཞིག་སྟོན་གྱི་རེད་ར། ཨ་ར་པ་ཙ་དྲ་ཐོག་སློབ་གླིང་ལབ་ཅིག་ད་འདི་ད་ལྟ་དམིགས་བསལ་ང་ཚོ་སུ་འཛུལ་འཛུལ་ཡིན་ས་རེད། ནང་ལོགས་ལ་ཁ་ལོ་སུ་འཛུལ་འཛུལ་ལ་ད་བེད་སྤྱོད་སུས་བཏང་བཏང་རུང་ཡིན་ས་རེད། ད་ལྟ་ཁོ་ཚོ་གི་དམིགས་བསལ་འདི་ལ་དམ་དྲག་རུ་གང་བྱས་ཡོད་ས་མ་རེད་ཡ། ཨ་ནི་འདི་ནང་ལོགས་ལ་སོ་སོ་གི་འདི་རེད་ཤག་སོ་སོ་གི་གནས་ཚད་དཔག་པའི་རེད་ཤག་གལ་སྲིད་སོ་སོ་བོད་ཡིག་ཡག་པོ་ཡོད་པ་ཡིན་ན། གནས་ཚད་དང་པོ་གནས་ཚད་གསུམ་པ་དེ་འདྲ་འདུག་ད་ལྟ་ང་ཚོ་རྨང་གཞི་བོད་ཡིག་སྦྱང་བཞིན་པ་དེ་འདྲ་ཡིན་ན། རྨང་གཞི་ནས་སྦྱང་དེ་ཡིན་པ་ཡིན་ན། ད་ལྟ་ང་ཚོ་སྔོན་འགྲོ་ལབ་ཞིག་འདུག་སྔོན་འགྲོ། Pre-A1་ལབ་ཞིག་འདུག་འདི་ཡག་པོ་འདུག་སྔོན་འགྲོ་འདི་ནང་ལ། ད་ལྟ་ང་ཚོ་འདི་ནང་ལ་འཛུལ་བ་ཡིན་ན། སྔོན་འགྲོ་ནང་ལ་ཡོད། དེ་ནས་འདི་ལ་ང་ཚོ་འདི་འདྲ་ཞིག་སྟོན་ལེགས་ཀྱི་རེད། འདི་ལ་ང་ཚོ་ད་View Course་ལབ་ཞིག་འདུག་འདི་ནང་ལོགས་འཛུལ་བྱས་ར། View Course་ནང་འདི་འདྲ་འཛུལ་བ་ཡིན་ན། དེ་འདི་ལ་སློབ་ཚན་གྱི་རིམ་པ་སྟོན་ལེགས་ཀྱི་རེད་ར། སྐད་ཡིག་སྦྱོང་བརྡར་སྔོན་འགྲོ་Pre-1། སློབ་ཚན་འདི་འདྲ་སྟོན་ལེགས་ཀྱི་འདུག་འདི་ལ་སློབ་ཚན་དང་པོ། སློབ་ཚན་གཉིས་པ། སློབ་ཚན་གཉིས་པ་ཀ་ཁ་ག་ང་ལབ་དེ་སློབ་ཚན་གསུམ་པ་ཀ་ཁ་ག་ང་དེ་འདྲ་མང་པོ་སྟོན་ལེགས་ཀྱི་འདུག་འདི་ནང་ལོགས་ནི་སོ་སོ་གི་གནས་ཚད་དཔག་པ་འགྲོ་འགྲིག་རེད། སློབ་ཚན་དང་པོ་ལས་སླ་བ་ཡོད་ན་སློབ་ཚན་གཉིས་པ་འགྲོ་འགྲིག་གི་རེད། སློབ་ཚན་གཉིས་པ་ཀ་འདི་ལས་སླ་བ་ཡོད་ན་སློབ་ཚན་གཉིས་པ་ཁ་ལ་འགྲོ་ན་འགྲིག་འདི་འདྲ་ཞིག་འགྲོ་ཡི་རེད་དོ། འདི་བ་སློབ་ཚན་མང་པོ་འདུག་སློབ་ཚན་བརྒྱད་བར་དུ་འདུག་འདི་བྱས། ཨ་ནི་ད་ལྟ་ང་ཚོ་སློབ་ཚན་དང་པོ་ནང་ཁ་ཐུག་འཛུལ་བ་ཡིན་ན། སློབ་ཚན་དང་པོ་འདི་ལ་སླེབས་པ་ཡིན་ན་འདི་ལ་སློབ་ཚན་རང་སྦྱོང་སྐར་མ་30་དང་ཚིག་གསར་བྱང་བུ་དང་ཨ་ནི་དཔེ་ཆ་ཀློག་ཡ་དང་དེ་འདྲ་མང་པོ་འདུག་འདི་ནང་གང་འཛུལ་ན་འགྲིག་གི་རེད། ད་ང་ཚོ་རིམ་པ་བཞིན་དུ་དང་ཤོས་དེ་ལ་འཛུལ་བ་ཡིན་ན། གལ་སྲིད་བོད་ཡིག་རྨང་གཞི་སྦྱང་གི་ཡིན་ན་འདི་ནས་འགོ་འཛུགས་རོགས། འགོ་འཛུགས་དུས་སྐབས་སུ་འདི་འདྲས་བཞིན་སྟོན་གྱི་རེད་རོགས། སློབ་ཚན་དང་པོ་ཡི་སྡེ་ཚན་1་དང་ཚེག་1་ནས་1་དང་22་བར་རང་སྦྱོང་རེད་དོ། འདི་རིམ་པ་རེ་ཞིག་རེད་དོ། 1་ནས་22་བར་དུ་ཡོད་ས་རེད་བ། འདི་བྱས། དེ་ནས་ད་ཁ་པར་ནང་ལོགས་ལ་ང་ཚོ་འདི་གང་འདི་ནས་ཡོད། འདི་གང་འདི་འདི་ནས་དབྱེ་བ་ཡིན་ན་ཚང་མ་ཡར་འགྲོ་ཡི་འདུག་ད་གལ་སྲིད་འདི་ནང་ལ་འདི་ཀློག་དུས་ཁོ་རང་འདི་ཡི་གེ་ཞིག་བྱས་ཤིག་འདུག་འདི་ནང་ལ་བསྟན་པ་ནི་འདི་ཁོ་རང་གཅིག་པོ་ཡར་འགྲོ་གི་འདི་འདྲ་ཞིག་ནི་རེད་བ། གལ་སྲིད་འདི་ཡར་མར་འཐེན་ཡིན་ན་འདི་ཁོ་རང་ཡར་མར་འགྲོ་ཡ་བྱས་རེད་བ། འདི་མ་ཡིན་ན་ཡང་གང་འདི་བ་ཡིན་ན་གང་འདི་ཚང་མ་མཉམ་དུ་འགྲོ་གི་འདུག་ད་འདི་ནང་ལོགས་ནི་ཁོ་རང་འདི་འདི་ལ་གྲུ་བཞི་གསུམ་གྲུ་བཞི་བཞི་འདུག་འདི་རྟགས་རེད། དང་ཉན་བྱས། གཉིས་པ་འདི་བཤད་བྱས། ཀློག་ཡ་བྱས། ཡི་གེ་རེད་འདུག་འདི་ལ་ང་སློབ་ཚན་རེ་འགྲོ་དུས་སྐབས་སུ་འདི་ཁོ་རང་རྟགས་རེ་རེ་འདི་འདྲ་ཅིག་བཞག་བཞག་ཡོད་རེད། ད་འདི་འདྲ་བཞག་ན། ཉན་བྱས་འདི་བཤད་བྱས་ཡང་ཀློག་ཡ་བྱས་འབྲི་ཡ་བྱས་ཁོ་རང་འདི་འདྲ་རྟགས་ཡོད་རེད། ད་འདི་འདྲ་སླེབས་དུས་སྐབས་སུ་ད་ང་ཚོ་ད་འདི་ལ་ཚོན་མདོག་དམར་པོ་བྱེད་རྒྱུ་གི་ཨང་ཀི་མང་པོ་ཞིག་འདུག་དེ་འདི་ན་རིམ་པ་བཞིན་དུ་འཛུལ་ཡ་རེད། འདི་འདྲ་བྱས་ནས། ད་དང་པོ་དང་ཚེག་1་འདི་ལ་འཛུལ་བ་ཡིན་ན། འདི་འདྲ་ཞིག་ཐོན་གྱི་རེད་རོ། འདི་འདྲ་ཐོན་གྱི་འདུག་ད་སློབ་ཚན་འགོ་བཙུགས་རེད། ད་ཁྱེད་རང་ཚོ་གིས་སློབ་ཚན་སྦྱང་གི་སྦྱང་གི་འདི་སྒང་ལ་སྐར་མ་མང་པོ་ཞིག་འདུག་སྐར་མ་འགྲོ་གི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 ་ཞིག་རེད། ཁྱེད་རང་ཚོ་ག་ཚོད་སྦྱང་བ་འདི་སྐར་མ་ཚང་མ་བྱས་ལ་ཚང་མ་ཚར་བ་ཡིན་ན་འདི་རྐང་པ་འདི་སྐར་མ་འདི་ཆ་ཚང་གང་འགྲོ་གི་རེད། ཆ་ཚང་སྔོན་པོ་ཡི་གང་འགྲོ་གི་རེད། ད་དཀར་པོ་ཕྱེད་ཀ་འདུག་ད་འདི་སྦྱང་དུས་སྐབས་སུ་ཉོན་ཨ་ལབ་དུས་སྐབས་སུ་ཡི་གེ་ལ་ཞུ་རེས་རེད་འདུག་དེ། ཨོ་ཡི་གེ་ལ་ཞུས་པ་ནི་ཡི་གེ་ཁོ་རང་གི་སྒྲ་གདངས་ཐོན་འགྲོ་གི་རེད། དེ་འདྲ་བྱས་ནས། ད་ཕར་ཕྱོགས་འགྲོ་ཡང་ཕར་ཕྱོགས་འགྲོ་ནས་ད་འདི་ལ་མང་པོ་འདུག་ཨ། འདི་ང་ཚོ་ཁ་ནས། འདི་ང་ཚོ་ཁ་ནས་ཀློག་ཡ་རེད་འདུག་ཨ། འདི་འདྲ་བྱས་ནས་ད་ཕར་རིམ་པ་འགྲོ་གི་འགྲོ་གི་འདི་འདྲ་བྱས་རེད། ད་འདི་ལ་ང་ཚོ་འབྲི་ཡ་རེད་འདུག་ཨ། ང་ཚོ་མེག་དང་ཁ་པར་དང་དེ་ནས་འདི་འདྲ་ནང་ཨའི་པེཌ་འདི་འདྲ་ནང་ལ་བོད་ཡིག་ཡོད་པ་ཡིན་ན་འདི་ལ་བོད་ཡིག་བྲིས་ན་འགྲིག་གི་རེད། སོ་སོ་གི་ད་ཡིན་གཅིག་ལག་པ་བྲིས་དགོས་མ་རེད། ཊའི་པིང་བྱས་ན་འགྲིག་གི་ཡོད་རེད་བ། དཔེ་འདི་ལ་ཨ་བྱས་རེད་བ། འདི་ལ་ཧ་བྱས། འདི་ལ་འ་བྱས་འདི་འདྲ་བྲིས་རེད་བ། འདི་འདྲ་བྱས་ནས་བྲིས་ན་འགྲིག་གི་ཡོད་རེད། རེད་བ། འོ་འདི་འདི་འདྲ་བྱས་ནས་ཡི་གེ་ངོས་འཛིན་ཡས་འགྲོ། ད་གལ་སྲིད་འདི་ལས་སླ་བོ་ཡོད་པ་ཡིན་ན། དེ་ནས་གཞན་དག་སྦྱང་ཡས་ཡིན་ན། འདི་ལ་ང་ཚོ་ནེགསི་ལབ་ཞིག་འདུག་ནེགསི་ལ་འགྲོ་ན་ཡག་པོ་རེད། ནེགསི་འདི་ལ་དེ་ནས་ང་ཚོ་ཡང་སློབ་ཚན་གཞན་དག་སླེབས་ཀྱི་རེད་ར། ནེགསི་འགྲོ་ན་སློབ་ཚན་གཞན་དག་སླེབས་ཀྱི་འདུག་འདི་ལ། དཔེར་ན་ང་ཚོ་འདི་ལས་ཀྱང་ཏོག་ཙམ་དཀའ་ལས་ཁག་པོ་དེ་འདྲ་ཡོད། ད་ ད་ངས་ཕབ་ལེན་བྱོས། ཕབ་ལེན་འདི་མ་བྱས་ནས་ནེག་སི་འགྲོ་ན་འགྲིག་གི་ས་རེད། ནེག་སི་འགྲོ་བ་ཡིན་ན། འདི་འདྲ་སླེབས་ཀྱི་རེད་ཡང་དོ། དེ་ནམ་རྒྱུན་ལས་ཀ་ཏོག་ཙམ་དཀའ་ལས་ཁག་ཁག་དེ་རེད་དོ། ཡི་གེ་ཚང་མ་སྤྲེལ་མ་བཏང་ནས་ཡི་གེ་སྤྲེལ་སྤྲེལ་བཏང་ནས་དེ་ནི་ཡང་གློག་རྩལ་ཡི་གེ་བཏང་ཡ་དེ་འདྲ་རེད་དོ། ད་འདི་འདྲ་བྱས་ནས་མང་པོ་ཡོད་རེད། ད་འདི་ནས་ནེག་སི་འགྲོ་གི་འགྲོ་གི་བྱང་གི་བྱང་གི་བྱས་ན་འདི་ཁོ་རང་རིམ་པ་རིམ་པ་རིམ་པ་བྱས་ནས་སླེབས་འགྲོ་ཡོད་ལ།